ང་ཚོའི་བརྗོད་གཞི་ཚན་པ་གཉིས་པ་དེ་ཡོ་རོབ་རྒྱལ་ཁབ་སི་པེན་གྱི་མངའ་ཁོངས་སུ་ཡོད་པའི་ཁ་ཊ་ལོ་ནི་ཡའི་ས་གནས་གཞུང་གིས་འཕྲལ་དུ་རང་བཙན་གསལ་བསྒྲགས་བྱེད་མ་ཐུབ་པའི་འགག་རྩ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བརྗོད་གཞི་ཚན་པ་གཉིས་པ་དེ་བཀའ་མོལ་གནང་མཁན་སི་པེན་གྱི་སྦར་སི་ལོ་ན་གྲོང་ཁྱེར་དུ་ཆགས་པའི་སྦར་སི་ལོ་ན་བོད་ཁང་གི་འགན་འཛིན་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་ཕེབས་ཡོད། སྐུ་ཞབས་ལགས། ད་ད་ལྟ་ཁ་རྩང་ང་ཚོ་རྦད་དེ་ཡོངས་གྲགས་ཀྱི་རེ་བ་རྒྱག་ཡ་དེ་ག་རེ་བྱས་ན་སྦར་སི་ལོ་ན་ཁ་ཊ་ལོ་ནི་ཡའི་སྲིད་འཛིན་གྱིས་རང་བཙན་གསལ་བསྒྲགས་བྱེད་ཀྱི་རེད་ཟེར་དེ་འདྲ་རྦད་དེ་ཚོད་དཔག་བྱས་ཡོད། ད་ཡིན་ན་རང་བཙན་འཕྲལ་དུ་གསལ་བསྒྲགས་བྱས་མ་སོང་། དེ་འགག་རྩ་དེ་ག་རེ་བྱས་ནས་རང་བཙན་གསལ་བསྒྲགས་བྱས་མ་ཐུབ་པ་རེད། བཀྲ་ཤིས་བདེ་ལེགས། ད་ག་རང་རེད། ད་ད་ལོ་སྤྱི་ཟླ་10པའི་ཚེས་པ་1ནས་བཟུང་བྱས་ད་ལྟ་བར་དུ་ཚེས་པ་10བར་དུ་ཨ་ནི་ཀ་ཏ་ལུ་ཉ་གི་མི་སེར་རེད། སི་པེན་དབུས་གཞུང་རེད། དེ་ཚོ་ཛ་དྲག་ཞེ་པོ་ཅིག་ཐོག་ནས་འདུག་སེ་ད་ཚེས་པ་1ཉིན་ཀ་ཨ་ནི་འོས་ཤོག་བླུགས། འོས་ཤོག་བླུགས་མ་བཅུག་པ་བྱས། དེ་འདྲའི་ཐོག་ནས་དྲག་གནོན་ག་རོ་ག་རམ་བྱུང་བྱས་ད་གནད་འགག་ཛ་དྲག་ཅིག་ཆགས་བསྡད་པ་རེད། ཨ་ནི་དེའི་པུ་རུ་དེ་ཚེས་པ་3ཉིན་ཀ་ཨ་ནི་སི་པེན་རྒྱལ་པོ་གིས་བཀའ་སློབ་གནང་ཡ་བྱས། དེ་ཚོ་ལ་ཀ་ཏ་ལུ་ཉ་མི་ཚོ་འདོད་པ་མ་ཁེངས་པ་བྱས། ད་ཚེས་པ་9ཉིན་ཀ་དངོས་གནས་བྱས་ན་ད་ཀ་ཏ་ལུ་ཉ་གི་སྲིད་འཛིན་གྱིས་རང་བཙན་གསལ་བསྒྲགས་བྱེད་ཀྱི་ཡིན་གསུངས་པ་རེད། གསུངས་པ་རེད་དེ་ད་ཚེས་པ་9དེ་ཡང་འགྱུར་བ་བྱས་བྱས་ཨ་ནི་ཚེས་པ་10། 10པའི་10ལ་ཨ་ནི་ཡག་པོ་འདུག་བྱས་བྱས་ད་ཁ་སང་འདུག་བྱས་བྱས་གསལ་བསྒྲགས་བྱེད་ཀྱི་རེད་བསམ་བྱས་མི་ཚང་མ་ལོ་སྒུག་བསྡད་པ་རེད། འཛམ་བུ་གླིང་སྒུག་བསྡད་པ་རེད། ང་ཚོ་དེ་ཡིན་ན་ས་གནས་ས་ཐོག་བསྡད་མཁན་དེ་ཚོ་ཡིན་ན་ཡང་ད་ཆུ་ཚོད་6པའི་ཐོག་ལ་ང་ཚོ་ཚང་མ་སྒུག་བསྡད་པ་རེད། ད་ཡིན་ན་ཡང་ཕྱི་ལོགས་ལ་དངོས་གནས་རང་བཙན་ལ་རྒྱབ་སྐྱོར་གནང་མཁན་སྟོང་ཕྲག་མང་པོ་ཧ་ལམ་མ་སོང་ན་ད་ཕལ་ཆེར་ས་ཡ་1ཙམ་འདུག་ཟེར་ན་ཡང་མ་འགྲིག་པ་མི་འདུག་དེ་འདྲ་ཅིག་སླེབས་བྱས་བསྡད་ཤག་ད་རང་བཙན་འདི་བྱེད་ཀྱི་རེད་བསམ། ད་ཡང་ཕྱོགས་གཅིག་ནས་གསང་བའི་གི་ད་དམག་མི་དང་དེ་འདྲའི་མང་པོ་ཞེ་པོ་ཅིག་ད་རང་བཙན་གསལ་བསྒྲགས་བྱས་པ་ཡིན་ན་ཨ་ནི་ད་སྲིད་འཛིན་ཁོ་རང་ཡིན་ན་ཡང་འཛིན་བཟུང་བྱེད་ཡ་འདྲ་པོ་དང་ཧ་ལས་པའི་གི་ད་ཛ་དྲག་གནས་སྟངས་ཅིག་ཆགས་ཀྱི་ཡོད་པ་དེ་ང་ཚོ་སེམས་འཚབ་ཞེ་པོ་ཅིག་བྱུང་བ་རེད། དེ་བྱས་ཆུ་ཚོད་6པའི་ཐོག་ལ་ང་ཚོ་སྒུག་བསྡད་པ་ཡིན། ད་6པ་ནས་ཡང་ཆུ་ཚོད་1ཕར་ཕྱིར་འཐེན་གནང་སོང་། ཆུ་ཚོད་7པ་བར་དུ། ད་ག་རེ་བྱས་པ་རེད་ཟེར་ན་ད་གནས་ཚུལ་གོ་ཡ་ལ་བྱས་པ་ཡིན་ན་ད་ཡུ་རོབ་མཐུན་ཚོགས་ཅིག་རེད། དེ་ག་ནང་བཞིན་གྱི་ཀོ་ཧྥི་ཨ་ནན་རེད། དེ་ག་ནང་བཞིན་གྱི་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་ཁ་ཤས་ཅིག་གིས་ཨ་ནི་ཀ་ཏ་ལུ་ཉ་གི་སྲིད་འཛིན་པུཆ་ཏེ་མོན་ཁོ་རང་ལ་ཞལ་པར་སླེབས་བྱས་ཆུ་ཚོད་6པའི་གཡས་གཡོན་ལ་ཨ་ནི་འདི་འདྲ་ཁྱོན་ནས་རང་བཙན་གསལ་བསྒྲགས་མ་གནང་རོགས་གནང་། རང་བཙན་གསལ་བསྒྲགས་བྱས་པ་ཡིན་ན་ད་ཞེ་པོ་ཅིག་ཟིང་ཆ་ཆེན་པོ་ཆགས་ས་རེད། འདི་ལས་ཁྱེད་རང་གི་བཀའ་མོལ་གནང་སྟངས་འདི་ཚོ་འགྱུར་བ་ཕྱིན་རྗེས་ཨ་ནི་རང་བཙན་གསལ་བསྒྲགས་འདི་ཤུགས་ཆུང་རུ་བཏང་རྗེས་འདི་བྱས་ན་མ་གཏོགས་ང་ཚོ་རྒྱབ་སྐྱོར་ཁྱོན་ནས་བྱེད་ཐུབ་ས་མ་རེད་ཅེས་བྱས་འདུག་ཚེ་གང་ལྟར་ཆུ་ཚོད་1གི་རིང་ག་ཕྱིར་འཐེན་བྱས་རྗེས་འདུག་གནང་ཤག་ད་ཆུ་ཚོད། ད་དེ་ནས་ཅིག་ད་ད་ལྟ་སི་པེན་གཞུང་གིས་ག་རེ་ག་རེ་དེ་ལ་ཁ་རྩང་གི་གཏམ་བཤད་དེ་ལན་འདེབས་ག་རེ་ག་རེ་བྱེད་ཀྱི་འདུག་དེ་ནས་ཅིག་གསར་འགྱུར་ཁག་ཅིག་གི་ནང་ཅིག་དམག་མི་ར་དེ་འདྲ་བཀྲམ་གི་འདུག་ཛ་དྲག་ཆེན་པོ་འདུག་ཟེར་གི་འདུག་དེ་འདྲ་འདུག་གས། ད་ག་རང་རེད་ད། ད་སི་པེན་གཞུང་གིས་འདི་ལ་ད་རང་བཙན་སྐད་ཆ་བཤད་ས་ཁོ་རང་ཡོད་མ་རེད། ད་སི་པེན་དབུས་གཞུང་གིས་ཟེར་གྱི་ཡོད་རེད། རང་བཙན་ཟེར་གྱི་བཤད་ནས་ཕན་གྱི་མ་རེད། ང་ཚོས་ཀྱི་གྲོས་མོལ་བྱེད་ཁོ་རང་བསམ་བློ་ཁོ་རང་མེད་ཟེར་འདུག་ཟེར་གསུང་གི་ཡོད་རེད། དེ་ནང་བཞིན་ད་དེ་ནས་ཀ་ཏ་ལུ་ཉ་གི་སྲིད་འཛིན་གྱིས་ང་ཚོ་རང་བཙན་བཤད་ཀྱི་ཡོད་ལབ་པ་ཡིན་དུས་ད་ཁ་སང་ཁོ་རང་གིས་རང་བཙན་གསལ་བསྒྲགས་གནང་གི་རེད་བསམ་བྱས་ད་དབུས་གཞུང་གི་དམག་མི་དང་མང་པོ་ཞེ་པོ་ཅིག་བཀྲམ་བྱས་ཛ་དྲག་ཞེ་པོ་ཅིག་ཆགས་པ་རེད། ཡིན་ན་ཡང་ད་ཁོ་རང་ཡར་མར་བྱས་བྱས་སྲིད་འཛིན་མཆོག་གིས་བཀའ་མོལ་མང་པོ་ཅིག་གསུངས་བྱས་མཐའ་མ་དེ་ལ་ཨ་ནི་བདུན་ཕྲག་གཅིག་གཉིས་ཅིག་བཞག་གི་ཡིན། ང་ཚོ་རང་བཙན་ཐོབ་ཐང་ཡོད། ཡིན་ན་ཡང་གསལ་བསྒྲགས་བྱེད་ཀྱི་མེད་བྱས་བྱས་འདུག་གསུངས་པ་ཡིན་དུས་མི་ཚང་མ་ལོ་ཏོག་ཙམ་ཧོན་ཐོར་བ་རེད། ད་རང་བཙན་ལ་དགའ་མཁན་དེ་ཚོ་དགའ་པོ་བྱུང་མི་འདུག་སྲིད་འཛིན་གྱིས་ད་རང་བཙན་གསུངས་ཡོད་མ་རེད་པ། ད་རང་བཙན་ལ་རྒྱབ་སྐྱོར་མེད་མཁན་ཚོ་ཁ་སང་སྲིད་འཛིན་ཀ་ཏ་ལུ་ཉ་སྲིད་འཛིན་གྱིས་གསུངས་པ་འདི་ལ་ཨ་ནི་ཡག་པོ་བྱུང་སོང་ཟེར་མཁན་འདུག་ད་ཡིན་ན་ཡང་ད་རང་ཞོགས་ཀས་ཛ་དྲག་གི་ཐོག་ནས་བཀའ་ཤག་ཚུགས་བཞག་བཀའ་ཤག་ཚུགས་ཙང་ད་ག་རེ་ཡིན་པ་བྱེད་དུས་ཨ་ནི་ཁོ་རང་ཚོ་གི་དོན་ལ་གསུང་ཡ་ལ་ད་ཉི་མ་བཞི་གི་ནང་ལོགས་ལ་ཨ་ནི་ཀ་ཏ་ལུ་ཉ་སྲིད་འཛིན་ཁྱེད་རང་ལ་དུས་ཚོད་སྤྲད་ཀྱི་ཡིན། ཁ་སང་ཁྱེད་རང་གིས་གསུང་བཤད་གནང་པ་འདི་ཨ་ནི་མང་པོ་ཅིག་ལོ་རྒྱུས་མང་པོ་ཅིག་གསུངས་པ་རེད་མ་གཏོགས་ཅིག་གིས་རང་བཙན་རྩོད་ཀྱི་ཡིན་རང་བཙན་རྩོད་ཀྱི་མེད་ཟེར་གསལ་པོ་ཁྱོན་ནས་བཤད་མི་འདུག་ད་འདི་ང་ལ་ལན་དགོས་ཡོད། རང་བཙན་དགོས་ན་ཨ་ནི་རང་བཙན་གསལ་པོ་དགོས་ཡོད་ཟེར་ཅིག་དང་རང་བཙན་མ་དགོས་ན་མ་དགོས་ཟེར་གསལ་པོ་ཅིག་དགོས་ཀྱི་ཡོད། ཉི་མ་བཞི་དུས་ཚོད་སྤྲད་ཀྱི་ཡིན། འདི་ལ་དཔག་པའི་ང་ཚོས་ཀྱི་ཨ་ནི་ལག་ལེན་ལག་བསྟར་བྱེད་ཀྱི་ཡིན་ཞེས་འདུག་གསུངས་བཞག་ད་ལག་བསྟར་བྱས་ དེ་ནས་སྐུ་ཞབས་ད་ད་ལྟ་ཁ་ཊ་ལོ་ནི་ཡའི་ནང་ཅིག་མང་མོས་འོས་འདེམས་བྱས་པའི་སྐབས་དེ་ཅིག་མི་མང་པོ་ཅིག་གིས་འོས་ཤོག་བརྒྱ་ཆ་98ཟེར་གྱི་ཡོད་རེད་དེ། ཡིན་ན་ད་ཅིག་ཁ་ཊ་ལོ་ནི་ཡའི་མི་འབོར་དེ་བས་ན་ཧ་ལས་པའི་ཉུང་ཉུང་བརྒྱ་ཆ་50ལོངས་མི་འདུག་ག་ རང་བཙན་དགོས་ཟེར་བ་དེ་ཚོ་གི་ཅིག་རྒྱུ་མཚན་ག་རེ་བརྟེན་ནས་སི་པེན་གྱི་འོག་ནས་རང་བཙན་མ་བྱས་ཐབས་མེད་ཡིན་ཟེར། རང་བཙན་དགོས་ཀྱི་ཡོད་ཟེར་དེ་རྒྱུ་མཚན་ག་རེ་བགྲང་གི་ཡོད་རེད། ད་རྒྱུ་མཚན་གཙོ་བོ་དེ་དཔལ་འབྱོར་ལ་ཐུག་གི་འདུག་བ། དཔལ་འབྱོར་ལ་ཐུག་གི་ཡོད་རེད། ཡིན་ན་ཡང་ད་ང་ཁོ་རང་ཚོ་གི་ལོ་རྒྱུས་བཤད་ཡོད། ཀ་ཏ་ལུ་ཉ་ཟེར་མཁན་དེ་ཕལ་ཆེར་ད་དུས་རབས་17 18་བར་དུ་ཁོ་རང་ཚོ་རང་བཙན་འདྲ་བོ་ཞིག་བྱས། དེ་ནས་1700ཨ་ནི་འདི་འདྲའི་ཅིག་ལ་ཨ་ནི་སི་པེན་གྱི་མངའ་འོག་ནང་ཚུད་པ་དང་། སི་པེན་གྱི་རྒྱལ་ཁབ་ནང་ལ་ཡ་ད་ཚུད་བཞག་པ་ཅིག་ཡིན་དུས། ད་ཁོ་རང་ཚོས་ད་ལྟ་ཐབས་ག་རེ་བྱེད་དགོས་པ་རེད་ཟེར་ན། ང་ཚོ་སྔོན་མ་རང་བཙན་ཡིན། ད་རང་བཙན་དགོས་ཡོད། ད་ལོ་300ཚོའི་རྗེས་ལ་རང་བཙན་རྩོད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟའི་ཆ་ལ་དཔལ་འབྱོར་དེ་ལ་གལ་ཆེན་པོ། ད་ཀ་ཏ་ལུ་ཉ་ང་ཚོ་མི་དེ་ཚོ་གིས་ཀ་ཏ་ལུ་ཉ་གཞུང་ལ་ཅིག་སྤྲད་དགོས་ཀྱི་ཡོད་རེད། ཁོ་རང་ཚོ་ད་ལྟའི་ཆ་ལ་དངོས་གནས་ཅིག་གི་ག་ཟེར་རེད། རང་སྐྱོང་ལྗོངས་ཚད་མཐོ་པོ་ཞེ་དྲག་ཡོད་རེད་ང་ཚོ་དེ། དེ་ཡིན་ན་ཡང་ད་ཁོང་ཚོ་འདི་སྒང་ལ་རང་བཙན་རྩོད་ཀྱི་ཡོད། ག་རེ་ཟེར་ན་དབུས་གཞུང་ལ་ཁྲལ་ཅིག་སྤྲད་དགོས་ཀྱི་ཡོད་རེད། ཨ་ནི་ས་གནས་གཞུང་ལ་ཁྲལ་གཉིས་སྤྲད་དགོས་ཀྱི་ཡོད་ཙང་། འདི་གི་ཐོག་ནས་ཨ་ནི་འདི་འགྲིག་གི་མི་འདུག་ཟེར། གཙོ་བོ་ཅིག་འདི་རེད་མ་གཏོགས་ཅིག་གི་ད་ལྟ་ཁོ་རང་ཚོ་ལ་ཐོབ་ཐང་ཆ་ཚང་ཡོད་བསྡད་པ་ཅིག་རེད། ད་དེ་ནས་ཅིག་ཉམས་ཞིབ་པ་མང་པོ་ཅིག་གིས་ཁ་ཊ་ལོ་ནི་ཡ་རང་བཙན་ཟེར་ཁ་ནས་རྩོད་ཀྱི་ཡོད་རེད། ད་དོན་དམ་པ་སོ་སོ་ས་གནས་ཀྱི་དཔྱ་ཁྲལ་དེ་སོ་སོས་བསྡུ་ཡ་དབང་ཆ་དེ་སྤྲད་པ་ཡིན་ན། སྦ་སྐ་ས་གནས་ནང་བཞིན་གྱི་དཔེ་དེ་ཐོབ་ཐང་དེ་ཡོད་པ་ཡིན་ན་རང་བཙན་མཐའ་གཅིག་ཏུ་རྩོད་ཀྱི་མ་རེད་ཟེར་དེ་འདྲ་ཟེར་གྱི་འདུག་དེ་ནས་ཡང་ཅིག་ཁ་ཊ་ལོ་ནི་ཡ་རང་གི་མི་མང་ཡིན་པ་ཡིན་ན། ང་ཚོ་རང་བཙན་མི་དགོས་ཟེར་མཁན་ར་མང་པོ་ཅིག་འདུག་རང་བཙན་མི་དགོས་ཟེར་མཁན་དེ་ཚོ་གི་རྒྱུ་མཚན་ག་རེ་བསྟན་གྱི་ཡོད་རེད། མཐར་ཐུག་གི་ཐུག་ས་དེ་དཔྱ་ཁྲལ་གྱི་དཔེ་དེ་ཡོང་འབབ་དེ་ཐུག་ཡོད་རེད་མ་རེད། རང་བཙན་མི་དགོས་ཟེར་དེ་ཁོ་རང་ཚོ་དངོས་གནས་ཅིག་གི་གཅིག་མཐུན་བྱས་བྱས་སི་པེན་རྒྱལ་ཁབ་ཆེན་པོ་དེ་ནང་ལ་བསྡད་ཀྱི་ཡིན། འདི་ཟེར་གྱི་ཡོད་རེད། ད་ཁ་བྲལ་བྱས་ཡོད། ད་ལྟ་དུས་རབས་21དེ་ཁ་བྲལ་གྱི་ཨ་ནི་དུས་ཚོད་མ་རེད། ང་ཚོ་ཚང་མ་ལོ་མཉམ་མཐུན་བྱས་བྱས་གཅིག་སྒྲིལ་གྱི་ཐོག་ནས་ང་ཚོ་ལས་ཀ་བྱེད་དགོས་ཀྱི་འདུག་ཟེར་འདི་བཤད་ཀྱི་ཡོད་རེད། དེ་ཡིན་དུས་ད་ལྟ་ད་ཀ་ཏ་ལུ་ཉ་གི་མི་སེར་རབ་བྱས་མི་འབོར་བྱས་པ་ཡིན་ན། དང་པོ་ང་ཚོ་སླེབས་དུས་ལོ་30སྔོན་ནས་བོད་མི་ས་ཡ་6ཟེར་གྱི་ཡོད་རེད། ཀ་ཏ་ལུ་ཉ་ས་ཡ་6ལབ་དགོས་རེད། ད་ད་ལྟའི་ཆ་ལ་ས་ཡ་7དང་ཕྱེད་ཀ་ཆགས་བསྡད་པ་རེད། དེ་ཡིན་དུས་ད་ཁ་སང་རང་བཙན་དགོས་ཡོད་ཟེར་མཁན་ས་ཡ་2ལྷག་ཙམ་ཅིག་འོས་ཤོག་བླུག་ག་ཕྱིན་པ་རེད། དེ་ནས་མང་མོས་ཐོག་ནས་ད་ལྟ་རང་བཙན་ལ་རྒྱབ་སྐྱོར་གནང་གི་ཡོད་མ་རེད། ཁ་ཤས་ནི་རང་བཙན་མི་དགོས་ཟེར་གྱི་ཡོད་རེད། ཁ་ཤས་ནི་བར་ཞུགས་ཞུགས་བྱས་ཏེ་ད་ག་ད་རང་བཙན་དངོས་གནས་དགོས་མཁན་དེ་ད་བརྒྱ་ཆ་50ལོན་གྱི་ཡོད་མ་རེད། དེ་ཡིན་དུས་ཀ་ནས་ད་ལྟའི་ཆ་ལ་ག་རེ་ཟེར་རེད། སྦར་སི་ལོ་ན་ཟེར་བ་ད་དེ་རྒྱལ་ས་རེད། རང་སྐྱོང་ལྗོངས་འདི་ལ་ད་དངོས་གནས་དབུས་གཞུང་ཅིག་ཡོད་རེད། ཤུགས་ཆེན་པོ་ཞེ་དྲག་ཡོད་རེད། རེད་བ། འདི་ནང་བཞིན་གྱི་ང་རང་ཚོ་དམག་མི་ཡོད་རེད། ཁོ་རང་ཚོ་གི་སྐད་བེད་སྤྱོད་བྱས་ཚང་མ་ལོ་ཐོབ་ཐང་ཞེ་དྲག་ཤུགས་ཆེན་པོ་ཡོད་རེད། རེད་བ། དེ་ཡིན་དུས་ཀ་ད་ལྟ་རང་བཙན་རྩོད་མཁན་ཚོ་ཁག་ཅིག་དང་རང་བཙན་མི་དགོས་ཟེར་མཁན་ཁག་ཅིག་ཡིན་དུས་ད་ལྟའི་ཆ་ལ་ཁ་ཤས་ད་ཅོ་ཅོ་དང་ཨ་ཅག་སྐད་ཆ་མ་བཤད་པ་བྱས་བྱས་བསམ་དོན་མ་མཐུན་ནི། ཨ་ནི་གྲོགས་པོ་གྲོགས་མོ་ཡང་བསམ་དོན་མ་མཐུན་ནི་མང་པོ་འདུག་དེ་ཡིན་དུས་འདི་ཚོ་ཚང་མ་ལ་རྙོག་དྲ་ཚ་པོ་རེད་ཤག་ལགས་སོ། དེ་ནས་སྐུ་ཞབས་ད་སྦར་སི་ལོ་ག་ཁ་ཊ་ལོ་ནི་ཡ་ཟེར་ཡ་འདི་སི་པེན་རྒྱལ་ཁབ་ཀྱི་ནང་ག་ཧ་ལས་པའི་དཔེ་ད་དཔལ་འབྱོར་ཡག་ཤོས། མི་མང་གི་འཚོ་བ་ཡག་ཤོས་གྲས་རེད་ཟེར་གྱི་འདུག་ཅིག་ཁ་ཊ་ལོ་ནི་ཡ་གི་དཔལ་འབྱོར་ཡག་དགོས་པ་ཡིན་ཏེ་དཔལ་འབྱོར་གྱི་ཐོན་ཁུངས་དེ་ག་བ་ནས་ཡོང་དགོས་ར། ཁོ་རང་ཚོ་དཔེ་དེ་སི་པེན་ལས་གཞན་པ་ལས་དཔེ་དེ་མི་མང་གི་འཚོ་བ་དེ་ཡག་དགོས་ཡ་དེ་ཁོང་ཚོ་ག་ཅིག་ཐོན་སྐྱེད་ག་རེ་ག་རེ་ཡོད་རེད། ད་ཀ་ཏ་ལུ་ཉ་ཟེར་མཁན་དེ་སི་པེན་རྒྱལ་ཡོངས་ནང་ནས་དངོས་གནས་རེད། མངའ་སྡེ་དཔལ་འབྱོར་ཡག་ཤོས། ཡོང་འབབ་ཡག་ཤོས། ཨ་ནི་ཁོང་ཚོའི་གི་བསམ་བློ་ཁོ་རང་ཀ་ཏ་ལན་མི་དེ་ཚོ་ཚོང་ལ་མཁས་པ། ཚོང་ལ་ཨ་ནི་ག་ཟེར་རེད། སེམས་དེ་ཚོ་ཚང་མ་ལ་མགྱོགས་པོ་ཞེ་པོ་ཅིག་འགྲོ་གི་འདུག་བ། ཚོང་ལ་ག་པར་ཡག་ག་འདུག་དེ་ག་ནང་བཞིན་བཟོ་གྲྭ་ཆེན་པོ་མང་པོ་ཡོད་རེད་དེ་ཀ་ཏ་ལུ་ཉ་ལ། དེ་ཡིན་དུས་ཀ་ནས་སི་པེན་ལུང་པ་གཞན་པ་ལས་ཞེ་དྲག་གི་དཔལ་འབྱོར་ཡོང་འབབ་དང་མི་ཚོ་ཡིན་ན་ཡང་ཞེ་དྲག་ལྷོད་ལྷོད་མ་བསྡད་པ་ཚོང་གི་བསམ་བློ་ཤུགས་ཆེན་པོ་བྱས་ཡིན་དུས་ཀ་ནས་ད་ལྟའི་ཆ་ལ་ཨ་ནི་ཀ་ཏ་ལུ་ཉ་ནས་ག་ད་སི་པེན་དབུས་གཞུང་ལ་ཁྲལ་སྤྲད་མཁན་ཤུགས་ཆེ་ཤོས་དེ་དང་ཨ་ནི་དཔལ་འབྱོར་ཤུགས་ད་ནུས་པ་ཆེ་ཤོས་དེ་ཀ་ཏ་ལུ་ཉ་གི་མངའ་སྡེ་ནས་ཐོན་གྱི་ཡོད་པ་ཡིན་དུས་སི་པེན་དབུས་གཞུང་གིས་ཨ་ནི་ཁ་བྲལ་ན་འགྲིག་གི་མི་འདུག་ཟེར་གནས་སྟངས་ཅིག་འདི་ཆགས་བསྡད་ཀྱི་འདུག་ད་དེ་ནས་ཅིག་ཁ་ཊ་ལོ་ནི་ཡ་ད་སྦར་སི་ལོ་ན་ཡིན་ན་རེད། ཅིག་དེ་ཚོ་ས་ཆ་མང་པོ་ཅིག་ཡ་རྒྱལ་སྤྱི་གི་ཚོང་ལས་དང་དངུལ་ཁང་དང་དེ་འདྲ་བའི་དེ་ཚོ་བཟོ་ཚོང་ལས་ཁང་མང་པོ་བཙུགས་ཡོད་རེད། གལ་སྲིད་རང་བཙན་གསལ་བསྒྲགས་བྱས་པ་ཡིན་ན་དེ་ཚོ་ཚང་མ་ཕར་སྤོར་ནས་ཁ་ཊ་ལོ་ནི་ཡ་གི་དཔལ་འབྱོར་ཡིན་ན་རེད། མི་མང་གི་འཚོ་བ་ཡིན་ན་རེད། ལས་ཀ་ཡང་དེ་ཚོ་དཔེ་དེ་གྱོང་གུད་ཆེན་པོ་དཀའ་ངལ་ཆེན་པོ་འཕྲད་ཀྱི་རེད་ཟེར་གསར་འགྱུར་ནང་དེ་འདྲ་ཐོན་ཡོང་གི་འདུག་ད་ཁྱེད་རང་ཕ་གིའི་ས་གནས་ས་ཐོག་དངོས་སུ་ཡོད་དུས་ཅིག་དེ་འདྲ་དཔེ་དེ་དོན་ངོ་མའི་ཐོག་ཅིག་ཁྱད་པར་ག་ཚོད་ཙམ་རྒྱག་གི་རེད། ད་དེའི་ངོས་ནས་རང་བཙན་རྩོད་པ་ཡིན་ན་ད་ལྟ་གསུངས་པ་ནང་བཞིན་རེད། ད་ལྟ་ནས་གསར་འགྱུར་ནང་ལ་མང་པོ་བཤད་ཀྱི་འདུག་ད་དངུལ་ཁང་ཆེ་ཤོས་དེ་ཚོ་ཕར་ ག་ཟེར་རེད། མཚོ་གླིང་གཞན་པ་དེ་འདྲ་ལ་སྤོས་ཀྱི་ཡིན། ད་ག་ནང་བཞིན་ད་སྒེར་ཨ་ནི་རེད། ཚོང་ད་ཚོང་ཆེ་ཤོས་དེ་ཚོ་ཚང་མ་ལོ་ད་མ་དུ་རི་དང་ལུང་པ་གཞན་པ་ལ་ཕར་སྤོས་ཀྱི་ཡིན་ཟེར་ད་ལྟ་ནས་སྐད་ཆ་གསལ་བསྒྲགས་བྱེད་ཀྱི་འདུག་དེ་ནང་བཞིན་ལ་གཅིག་ནས་ནི་གནོན་ཤུགས་སྤྲད་ཡིན་སྲིད་ཀྱི་རེད། ལྷག་པར་དུ་ད་སི་པེན་རེད། ད་ལས་ཀ་བྱེད་མཁན་དེ་མང་པོ་ཞེ་པོ་ཅིག་ཀ་ཏ་ལན་ཀ་ཏ་ལུ་ཉ་ནས་མི་ཡིན་དུས་ཁོང་ཚོ་ལས་མེད་ཆགས་འགྲོ་གི་རེད་བ། དེ་འདྲའི་ཕྱོགས་ནས་གནོན་ཤུགས་དེ་སྤྲད་ཀྱི་ཡོད་ས་རེད་ལ། མ་ཟད་པའི་དངོས་གནས་ཅིག་རང་བཙན་རྩོད་པ་ཡིན་ན་ད་ཟིང་ཆ་ལུང་པ་གང་ལྷག་ས་རེད་བསམ་གྱི་འདུག་ད་ཟིང་ཆ་མེད་ན་ཡག་ཤོས་རེད་བ། དངོས་གནས་ཡིན། སྲིད་འཛིན་ད་ར་ཧོའི་དང་ཨ་ནི་དེ་སྲིད་འཛིན་པུ་ཆི་ཏི་མོན་ཁོ་རང་གཉིས་ཀ་ལོ་དངོས་གནས་གྲོས་བསྡུར་བཀའ་མོལ་ཡིན་ལྷུག་པོ་ཅིག་གནང་རྗེས་འཚོ་བ་དང་ག་ཟེར་རེད། འཚོ་བ་གུ་ཡངས་པོ་ཅིག་གི་ཐོག་ནས་ཨ་ནི་མི་མང་གི་བདེ་དོན་གྱི་ཆེད་དུ་ད་ཌའི་ལོག་ཟེར་གྱི་འདུག་བ། ཨ་ནི་ཁོ་རང་གཉིས་གྲོས་བསྡུར་ཡག་པོ་ཅིག་གནང་པ་ཡིན་ན་ད་དེ་ཁེ་ཕན་ཆེ་ཤོས་རེད་ཤག་མ་གཏོགས་རང་བཙན་ཐོབ་ཡས་ཡོད་མ་རེད། ཨ་ནི་རང་བཙན་སྤྲད་ཀྱི་མ་རེད་ཤག་ཨ་ནི་དེ་ཡིན་དུས་ཨ་ནི་རང་བཙན་མེད་པའི་སྒང་ལ་ད་ལྟ་གལ་ཆེ་ཤོས་ཅིག་ཉེན་ཁ་ཆེ་ཤོས་ཅིག་ག་རེ་འདུག་ཟེར་ན་ཁོ་རང་ཚོ་གི་རྩ་ཁྲིམས་ད་སི་པེན་གྱི་བཅའ་ཁྲིམས་དོན་ཚན་155་དེ་ནང་ལ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཨ་ནི་ད་ལྟ་སྦར་སེ་ལོ་ན་གི་རང་སྐྱོང་ལྗོངས་ཀྱི་ཚད་མཐོ་པོ་ཞིག་ཡོད་པ་འདི་ཡང་མེད་པ་བཟོ་གི་ཡིན་ཟེར་བྱས་དེ་དོན་ཚན་155་དེ་འདི་ཡང་ལག་བསྟར་བྱེད་ཀྱི་ཡིན་ཟེར་ལབ་ཀྱི་ཡོད་རེད། དེ་ཡིན་དུས་ཀ་དེ་ཚང་མ་ལོ་དངོས་གནས་ཛ་དྲག་ཅིག་དང་ཉེན་ཁ་ཚ་བོ་ཞིག་སླེབས་བསྡད་ཤག་ལགས་སོ། ད་ད་ལྟ་གོང་དེ་སྐུ་ཞབས་ཁྱེད་རང་གིས་གསུངས་པ་ལྟར་ན་ཁྱེད་རང་རྦད་དེ་སྦར་སེ་ལོ་ན་ལོ་30་གི་སྔོན་ན་སླེབས་དུས་ཀྱི་གནས་སྟངས་ཅིག་ཁྱེད་རང་གིས་བཀའ་མོལ་གནང་ཡོང་གི་འདུག་ཅིག་ད་ཁ་ཐ་ལོ་ནི་ཡ་ཆ་བཞག་པ་ཡིན་ན་ལོ་40་འི་སྔོན་ན་རྦད་དེ་ཧྥ་རན་ཁོ་གི་རྦད་དེ་སྲིད་དབང་གཅིག་སྡུད་ཀྱི་འོག་ཏུ་རྦད་དེ་ཁ་ཐ་ལོ་ནི་ཡ་གི་མི་རིགས་ཀྱི་སྐད་དང་རིག་གཞུང་ར་དེ་ཚོ་རྦད་དེ་རྩ་མེད་བཏང་ཡོད་པ་དེ་འདྲ་ཡིན་ས་རེད། ཡིན་ན་ཅིག་ད་ལྟ་ཡིན་པ་ཡིན་ན་ཅིག་སི་པེན་རྒྱལ་ཁབ་ཆེན་པོ་དེ་སྐད་ཡིག་དེ་འདྲ་ར་བོ་ཕྱུག་པོ་ཅིག་གི་འོག་ནས་ཁ་ཐ་ལན་མི་རིགས་འདི་གི་སོ་སོའི་རིག་གཞུང་དང་སྐད་ཡིག་འདི་རྦད་དེ་མ་ཉམས་པ་སོ་སོ་རྦད་དེ་ད་ལྟ་བར་དུ་སྲ་ཐག་ཐག་གནས་ཐུབ་ཡ་འདི་ཁོ་རང་ཚོ་ག་རེ་བྱས་ནས་ཐུབ་པ་རེད། ཅིག་དེའི་སྒང་ནས་ང་ཚོ་བོད་པ་ཚོ་ཉམས་མྱོང་ལ་ཡང་ག་རེ་ག་རེ་ཁྱེད་རང་མཐོང་གི་འདུག་གནད་འགག་ཞེ་པོ་ཅིག་གསུངས་པ་རེད། དེ་ག་རེ་ཟེར་ན། དངོས་གནས་ཡིན། ལོ་40་ཐམ་པ་ཨ་ནི་རྦད་དེ་ཌིག་ཊེ་ཊར་ཤིབ་ཧྥ་རན་ཀོ་དམག་དཔོན་འདི་གིས་ད་ཀ་ཏ་ལུ་ཉ་གི་མི་དེ་དངོས་གནས་ཅིག་གི་དྲག་གནོན་གྱི་འོག་ལ་གནས་བཞག་ལོ་40་ནང་ལོགས་ལ། ཨ་ནི་དེ་ཀ་ཏ་ལན་གྱི་མི་ཚོ་གི་ད་རིག་གཞུང་དེ་ཚོ་མེད་པ་བཟོས། སྐད་ཡིག་དེ་ཚོ་སློབ་གྲྭ་ལ་བསླབ་མ་བཅུག་པ་བྱས། ཨ་ནི་དེ་བ་གི་མི་གསུམ་བཞི་ལྔ་དེ་འདྲ་འཛོམས་བྱས་ཀ་ཏ་ལན་གྱི་སྐད་ཡིག་ཡོད་པ་ཡིན་ན་ཨ་ནི་མི་རིགས་དེ་བརླག་གི་མ་རེད་བྱས་བྱས་དེ་འདྲའི་བསམ་བློ་འཁོར་བྱས་ཨ་ནི་སྐད་ཡིག་མེད་པ་བཟོ་ཡ་གི་བྱས། ཨ་ནི་ཆོས་ཀྱི་ཐོག་ལ་ཡིན་ན་ཡང་དཀོན་མཆོག་གཅིག་མ་ཞིག་ཡོད་མ་རེད། ཆོས་གཅིག་མ་ཞིག་ཡོད་མ་རེད། འདི་དཀོན་མཆོག་འདི་ནི་ད་གོཌ་ཟེར་གི་རེད་བ། དེ་ད་མ་ཤི་ཀའི་ཡེ་ཤུ་མ་ཤི་ཀ་གི་དཀོན་མཆོག་རེད། ཨ་ནི་འདི་ནང་ནས་ཀེ་ཐོ་ལིག་མ་གཏོགས་ཅིག་གི་པྲོ་ཊེ་སི་ཊན་ཟེར་ནས་འདི་ཚོ་ཁྱོན་ནས་ཡོད་ག་ར་ཡོད་མ་རེད་བྱས་བྱས་དེ་འདྲ་ཅིག་བྱས། ཨ་ནི་སྐད་གཅིག་མ་ཞིག་ཡོད་མ་རེད། འདི་སི་པེ་ནིཤ་སྐད་རེད་མ་གཏོགས་ཀ་ཏ་ལན་སྐད་ཟེར་མཁན་འདི་ཡོད་མ་རེད། འདི་རྒྱབ་མཁན་ཡོད་ན་ཟིན་བསད་དམར་གསོད་བཏང་ཤོག་བྱས་བྱས་འདུག་བྱས་བྱས་མང་པོ་བྱས་ཤག་ང་ཚོ་བོད་པ་ཡོད། བོད་པ་ལ་ག་ཟེར་རེད། མྱོང་པ་ནང་བཞིན་གྱི་དེ་འདྲ་བྱུང་ཤག་ད་ཡིན་ན་ང་ཚོ་བོད་ལ་དེ་ལས་ལྷག་ང་ཚོ་མྱངས་པ་རེད་བ། དེ་ཡིན་དུས་ད་ང་རང་ཚོ་དེ་འདྲ་སློབ་སྟོན་ག་རེ་ཞིག་ལེན་ཡ་འདུག་ཟེར་བ་ཡིན་ན། དངོས་གནས་ཅིག་གི་མི་རིགས་ཀྱི་ཨ་ནི་ཅིག་གི་ད་གཞན་ཅིག་དང་མི་རིགས་མ་བརླག་ཡ་དེ་གལ་ཆེ་ཤོས་དེ་ང་རང་ཚོ་གི་ད་སྐད་དང་རིག་གཞུང་དེ་གལ་ཆེ་ཤོས་དེ་རེད་དོ། དེ་ང་ཚོ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། བོད་མིའི་སྒྲིག་འཛུགས་རེད། ཚང་མ་ལོག་གི་བོད་པ་ཚང་མ་ལོག་ཨ་ནི་སོ་སོའི་སྐད་དང་སོ་སོའི་མི་རིགས་ཀྱི་ལ་རྒྱ་མ་བརླག་པ་བྱེད་ཤོག་གསུང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་ད་སྐད་དང་རིག་གཞུང་བརླག་པ་ཡིན་ན་ང་ཚོ་བོད་པ་ག་ད་ལོ་མང་པོ་ཕྱིན་ན་ཡང་ད་དུང་ཁོང་ཚོ་དེ་རང་བཙན་རྩོད་ཡོང་གི་ཡོད་རེད། འདི་ཡིན་དུས་ང་ཚོ་ད་བོད་པ་ཚང་མ་ལོག་མཐུན་སྒྲིལ་གནང་དགོས་ཀྱི་འདུག་རེད་པ། མཐུན་སྒྲིལ་གྱི་ཐོག་ནས་ཨ་ནི་ང་རང་ཚོ་གི་རིག་གཞུང་དེ་མ་ཉམས་པ་ཅིག་ཉར་ཐུབ་པ་ཡིན་ན། ཨ་ནི་ཏན་ཏན་ང་རང་ཚོ་འཐབ་རྩོད་དེ་བྱེད་ཐུབ་ཀྱི་འདུག་དེ་མ་གཏོགས་ད་ཡང་བསམ་ཚུལ་འདྲ་མི་འདྲ་ཡོད་རེད་རེད་པ། ད་ལྟ་ཁོང་ཚོ་དེ་ལ་རང་བཙན་དགོས་ཡོད་ཟེར་མཁན་དང་རང་བཙན་མ་དགོས་ཟེར་མཁན་གཉིས་དེ་ད་ལྟ་ཞེ་དྲག་གི་རྙོག་དྲ་འདུག་རེད་པ། ཕ་མ་སྤུན་ཀྱག་ནང་ལོགས་ལ་ཡང་དཀའ་ངལ་འཕྲད་ཀྱི་འདུག་ལགས་སོ། གྲོགས་པོ་གྲོགས་མོ་ཁ་བྲལ་མཁན་མང་པོ་འདུག་དེ་ཡིན་དུས་ང་རང་ཚོའི་འཐབ་རྩོད་དེ་ལགས་སོ། ད་དབུ་མའི་ལམ་དང་རང་བཙན་ག་རེ་ཡིན་པ་ཡིན་ན་ཡང་ང་ཚོ་བོད་ཀྱི་རྩ་དོན་སྒྲུབ་པའི་ཆེད་དུ་ཡིན་དུས་ག་ནས་གཅིག་གིས་གཅིག་ལ་སྐུ་ཞབས་འདི་བྱས་ཏེ་གལ་ཆེ་ཤོས་རེད་ཤག་ང་ཚོས་གོང་དུ་བཅར་འདྲི་བྱེད་ས་སྦར་སི་ལོ་ནའི་བོད་ཁང་འགན་འཛིན་སྐུ་ཞབས་ཐུབ་བསྟན་དབང་ཆེན་ལགས་རེད། སྐུ་ཞབས་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་གནང་བའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་བདུན་ཕྲག་རྗེས་མར་རྒྱ་ནག་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་19་པ་འཚོགས་འཆར་ཡོད་པ་དེའི་གནད་འགག་དང་། རྒྱ་ནག་གི་མཐོ་རིམ་འགོ་ཁྲིད་ཚོ་འཕོ་འགྱུར་འགྲོ་རྒྱུ་ཡིན་མིན་ལ་ཉམས་ཞིབ་པ་ཚོའི་ལྟ་ཚུལ་ཅི་ཞིག་ཡོད་མེད་དེའི་ཐད་དུ་བགྲོ་གླེང་བྱེད་ཀྱི་ཡིན་པས་རྣམ་པ་ཚོས་དེ་དོན་དགོངས་འཇགས་ཡོང་བ་ཞུ། རྣམ་པ་ཚོ་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་ཐུགས་རྗེ་ཆེ།